ཁྱེད་ཚང་མ་ཟ་ལོ། ནུ་བུ་ཟ་ཨ། ང་མ་ཡོ་ནེ་སི་དཔེ་མང་། ཝེ། ང་དཔེ་མང་མ་ཡོ་ནེ་སི། ང་དཔེ་མང་མ་ཡོ། ཡ་མ་ཡོ་ནེ་སི། པི་གལ་ཁྱི་ཡོད་ད་པི་གལ་པི་གལ། པི་གལ་ག་རེ་རེད། ཨ་ཅར། པི་གལ་ལབ་ན་སི་ཏེ། ཨ་ཅར། པི་གལ་ལབ་ན། ཁོང་ཚོ་ཀ་པྲི་སོན། དང་པོ་འདི་ཚང་མ་ཟ་ཚར་ན་འདི་འོག་ལ་ཟ་ཚར། མ་དང་པོ་འདི་ཟ་ཡི་ར་བ་ཁ་ལག་ཟ་ཡི་ར་འདི་འོག་ལ། ཁ་ལག་ཟ་ཡི་ཟེར་ཅེ་ན་ནི་ཁོང་ཚོ་སྐྱོ་ཤ་ཡི། ཨ་མ་ང་ལ་རིན་ལོན་པ་སྟེར། ཨོ་ཡ། ཨ་ཁྱོད་དེ་སོལ་ལ་ཡིན་ཡ་སྐྱོ་ཡ་ཀུན་དགའ་ལ་སྤྲད་དང་། ཨ་བུ་མོ་ཆུང་ཆུང་སྙིང་རྗེ་མོ་འདི་ལ་སྤྲད་དང་། ཨ་ནི་འདི་ལ་བུ་མོ་གཞན་པ་མཛེས་མ་ཡང་གཅིག་འདུག་ཨ་ནི་འདི་ནུ་བུ་ནུ་བུ་ར་སེ་མཛེས་མ་ཡ་ཅང་། ཡིན་མིན་ཡ། ཨ་ཅག་སྐྱིད་འཛོམས་ཅོ། སྐྱིད་འཛོམས་ལ། མཛེས་མ་ལ། འདི་ཅི་མ། སྐྱིད་འཛོམས་ལ་སྐྱིད་འཛོམས། ད་རག་མ་རག་ས། ཁྱོད་ལ་ཧིང་། ཨ་ཡ། ད་ཚང་མ་བཏུང་ཨ། ཁྱེད་ཀྱི་ལོ་ལི་ཕོབ། དཔེ་ཡ་ནང་ཟེར་མི་ཚང་མ་ལྟ་ལོ། དེ་ཚོ་ཅག་སོ་གི་རེད། བསྟན་འཛིན་ནོར་བུ། ཨ་རོ། ཚེ་རིང་། ཚེ་རིང་འདི་ཤོག་འདི་ལ་བསྡད་ཅིག་འདི་ལ་བསྡད། སི་པ་རེད། སྙིང་རྗེ། འཛོམས་པ་ལངས། བསོད་ནམས་འཛོམས་པ་ལངས་ལ་ད། ཨ་ཚུ་ཨེ། ཁྱེད་རང་རྩ་ལ་བསྡད་ནི་ཡ། ནང་སེ་ནང་སེ། མ་ས་ནོ། ནང་སེ་ན། ཡུ་ཏྲེ་ང་དེ་འདི་ཅི་ཏྲེ་ད། མ་མི་ཏེ་ན། མ་མི་ལུ་ཅི་ཏོ། ཡུ་ཏྲེ་ང་མ་མི་ལུ། སུ་སུ་དེ། འདི་ལ་འཛུམ་འཐེན་མི་འདུག་རྒྱ་ཅིག་ང་ཚོ་ཨ་རོགས་ཀྱི་རྫ་ཆུ་རང་འདྲ་རེད། རྒུན་འབྲུམ་གོ། རྒུན་འབྲུམ་གོ། རྒུན་འབྲུམ་ནག་པོ་འདུག་Ariana oder Bilal? Ariana. ད་ཤོག་ད་ཚུར་ཤོག་ཨ་ཅག་ཡག་པོ་ཤོག་ད་ཁྱེད་ཚོ་བཞི་ཆོག་རེད། གཅིག་བཞི་རེད། གཅིག་གཉིས་གསུམ་བཞི། ཁྱེད་ཚོ་བཞི་ད་ལོ། བཞི་ལ་ཁ་ཆོག་རེད། བཞི་ཞིག་ཁ་ཆོག་ལ་ད། གསུམ་ད་འཛོམས་པ་ཨ་མ་ང་ཚོ་རེད། ཨོ་ཡ། ཨོ་ད། ཁྱོད་རང་ག་དུས་རེད་ག་བ་རེད། ཁྱོད་ག་དུས་རེད། ཡིན་ཏོ། རེད་པ་ག་ཡིན། བོལ་པ་སི་ཊིག་ར། ཡ་ཡ། ནང་སེ། ནང་སེ་ལ་སྟ་ཅ། ནང་སེ་གོ་ཏོ། ནང་སེ་གོ་ཏོ། བེ་བི་ཅིག་དེ་ལ་དུ། ཨ་ན་ཅི་དྲན་པས། ཐུགས་རྗེ་གནང་། ཐུགས་རྗེ་གནང་། གནང་ས་ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེ་ཆེ་ལག་པ། ཐུགས་རྗེ་གནང་། ཨ་ཁེ། དེ་སྤྲད་གི་ལ་ཅེ། ག་འདི། ཡ། ཡ། པར་རྒྱག་མཁན་ཞིག་རེད། རྒྱག་གི་མི་འདུག་ཁྱེད་རང་ཚོ་ཡང་པར་རྒྱག་གི་མི་འདུག་ད་ངས་པར་རྒྱག་གི་ཡིན་ད་ཡང་། དང་པོ་པྲེག་ཊིས་རེད་ད། པྲེག་ཊིས། དང་པོ་པྲེག་ཊིས་བྱེད་ཀྱི་ད། གོལ་ཆུང་ཆུང་རེ་རེ།